འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་གུས་པ་བྱམས་པ་དབྱིག་གཉེན་གྱི། གུས་པ་བྱམས་པ་ཀམ་པེ་ཤོན་གྱི་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་སོ་སོའི་བཞུགས་ཡུལ་དང་འཚམས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། དེ་རིང་འདི་ངའི་བུ་ཆུང་བསྟན་འཛིན་འཇམ་དབྱངས་ཨ་ནི་བོད་ཡིག་གི་གསལ་བྱེད་30་ལ་ཚིག་གྲོགས་སྦྱར་ནས་སྦྱང་ཡ་དང་། ད་ག་ནང་བཞིན་གྱི་ཧྥ་རན་ཆི་གི་ཡི་གེ་ཨ་ནི་གསལ་བྱེད་26་དེ་ཨ་ནི་མར་ཚིག་གྲོགས་སྦྱར་བྱས་མར་བརྙན་ཐུང་ཅིག་བཟོ་གི་ཡོད། དྲན་རྟེན་གྱི་སླད་དུ་བརྒྱུད་རིམ་ཆ་ཚང་ཅིག་བརྙན་ཐུང་ཅིག་གྲ་སྒྲིག་བྱས་བཞག་ཡོད། ཨ་ནི་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་ཨ་ནི་བརྙན་ཐུང་མཉེས་པོ་ཡོང་བའི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་གནང་། ད་ང་ཚོ་གསལ་བྱེད་30་ལ་ཨ་ནི་ཚིག་གྲོགས་སྦྱར་ཡ་རེད། ད་འདི་ལ་འདི་འདྲ་ཡོད་རེད། སྐར་མ་གཅིག་གོ། འདི་ལ་འདི་འདྲ་ཡོད་རེད། ཀ་ཁ། ད་ཁུ་གི་ཀ་ལ་ཀུ་ཤུ་ལབ་ཡིན་ད། ད་མིག་ཅེས་གཟིགས་ཨ། ཀ་ག་རེ་པ་ལ། ཀུ་ཤུ། ཀུ་ཤུ། དཔེ་ཡག་པོ། ཁ། ཁམ་བུ། དཔེ་ཡག་པོ། ཨ་ནི་ག། ག་རྒུན་འབྲུམ། ག་ག་རེ་པ། ག་རྒུན་འབྲུམ། དཔེ་ཡག་པོ། ང་། ད་འདི་ང་ཡ་པ་རེ་ཡ། ང་། ང་ག་རེ། ང་། ང་ག་རེ། ང་ག་རེ། ང་འདི། ང་ག་རེ། ང། ང་འདི། ང་ངང་ལག་ང་ནི། ང་ཡ། ཅ། ཡ། ཅ་ཡ། ཅ། ཅ་ཡི། ཅ་ག་རེ། ཅ་ཡི། ཅ་ཞག་ཞག་ཅི། ཅ་ཡི། ཅོག་ཙེ། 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 ད་ཞག་ཞག་ཅི། ཡ། ཆ། ཆ་ཡ། ཆ་ཅིག་ཆ་ཅིག་དཔེ་ཡག་པོ། ཇ། ཇ། ཇ་ཕོར། དཔེ་ཡག་པོ། ཉ། ཉལ་ཁྲི། ཉལ་ཁྲི། དཔེ་ཡག་པོ། ཏ། ཏ། ལྟ་བ། ཨ། ལྟ་བ། ལྟ་བ་ལ་ག་རེ། ལྟ་བ། ལྟ་བ། མིག་གིས་ལྟ་བ། ཏ་ཏ་ཏ། ཨ་ནི་ཏ་རི་ལབ་ད། ཏ་རི། ཏ་རི། ཏ་ཏ་ཏ། ཐ། ཐ་མ། ཐ་མ། ཐག་པ་ལ་འགྲིག་ད་གཅིག་པ། ཐོག་མ། ཡ། ཐོ་བ། ཡ། ད། དར་ཆ། དར་ཆ། བོད་ཀྱི་དར་ཆ། ན། ན་སོ། ན་སོ་ག་རེ་ལབ་ཀྱི་རེད། པ་སྐྱུར། པ་སྐྱུར། པ། པ་ལ། པ་ལ། ཕ། ཕོ་བྲང་། ཕོ་བྲང་། ཨ་ནི་ཕུག་རོན། ཕུག་རོན། བ། བ་ཕྱུགས། མ། མ་ཧེ། མ་ཧེ། དཔེ་ཡག་པོ། ཙ། ཙི་ཙི། ཚ། ཚ་ལ་མ། ཨ་མོ་ཡག་ག་ལ། ཛ། ཛ་དྲག་ཛ་དྲག་དཔེ་ཡག་པོ། ཝ། ཝ། ཝ་ཁ། ཨ་ནི། ཝ། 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 ཝ་མོ། ཝ། དཔེ་ཡག་པོ། ཞ། ཞ་སྨྱུག་ཞ་སྨྱུག་དཔེ་ཡག་པོ། ཟ། ཟམ་པ། ཟམ་པ། ཨ་ནི་ཟ་ཁང་། ཟ་ཁང་། ཨ་ནི་འ། འོ་མ། ཨ་མ་ཡག་ག་ལ། ཡ། ཡན་ལག་ཡན་ལག་དཔེ་ཡག་པོ། ད་ག་འདུག་ར། ར་ག་རེ། ར། ར་མ། ར་མ། ར་སྐད་ག་འདྲ་རྒྱག་གི་རེད། མེ་མེ། ལ། ལོ་མ། ལོ་མ། ཨ་ནི་ལ་ཕུག་ལ་ཕུག་ཤ། ཤ་བ། དབྱིན་ཇི་སྐད་ལ་ག་རེ། སྲེག་ཧྥ་རན་ཆི་སྐད་ལ། སྲེག་དབྱིན་ཇི་སྐད་ལ། Deer། དཔེ་ཡག་པོ། ད་ས། སུབ་ཅེ། སུབ་ཅེ། དེ་འདྲ་བྱེད། སུབ་ཅེ། སུབ་ཅེ་ལབ་ད། སུབ་ཅེ། ཧ། ཧ། ཧ་ག་རེ། ཧང་གོ། དཔེ་ཡག་པོ། ཨ་མ། ཨ། ཨ་མ། དཔེ་ཡག་པོ། ཨོ་དཔེ་ཡག་པོ། དཔེ་ཡག་པོ། ད་གཅིག་ལ་ད། ཨ་ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཏ་ཐ་ན། པ་ཕ་བ་མ་ཟ་ཛ་ཛ་ཝ་ཞ་ཛ་ཡ། ར་ར་ཤ་ས་ཧ་ཧ་ལ་མ། ཙི་ཙི་ཙུམ་ལུ་བ་ཏ་ལ་ཏ་ཡི། དཔེ་ཡག་པོ། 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 ད་ག་རེ། གོ་ནི་ད་གོ་ནི་གོ་ནི། ཨ་ཨི་ཡི་ཀྱ་ཨེམ་ཨེན་ཨེམ་ཨོ་པེ་ཀྱུ་ཨེ་ཨེས་ཏི་ཡུ་ཝེ་ཌབ་བུ་ཛེ་ཨེས་ཝི་ཨི་ཛེ། ཨ། ཨ། ཨ་བོ། བེ། བ་ལོ། སེ། ཀ་དོ། དེ། དུ་དུ། ཨེ། ཨེ་ཐུ་ཨལ། ཨེཕ། ཧྥེ། ཞེ། ཇི་ཏར། ཨཤ། ཨོ་ལོ་ཤ། ཨོག་ལོ་ཤ། ཨི། ཨི་གུ། ཨི་གླུ། ཇི། ཇ། ཇ་དན། ཀ། ཀི་ཝི། ཨེལ། ལམ་པ། ཨེམ། མོ་ཏཱཉ། ཨེན། ནུ་ཨཱཇ། ཨོ། ཨོར་ཌི་ནཱ་ཏར། པེ། པེ། པ་ར་པུ་ལི། ཁུ། ཁི། ཨེར། རོ་བོ། ཨེས། སོ་ལེ། ཏེ། ཁ་ཏར། ཨུ། ཨུ་ཟིན། ཝེ། ཝ་ཅུར། ཌབ་ལུ་ཝེ། ཝ་གོན། ཨིགས། ཟི་ཧྥན། ཨི་གྲེག། ཡོ་ཡོ། ཛེད། ཛེ་བྲ། ཨོ། དཔེ་ཡག་པོ། དཔེ་ཡག་པོ། ཐུགས་རྗེ་གནང་། ཧང་སང་ཡག་པོ། ཧང་སང་། ད་འདི་ག་རེ། ཛེ་བྲ། འདི། ཨི་གྲེག། ཨིགས། ཨིགས། འདི། ཌབ་ལུ། ཝེ། ཨུ། ཏེ། ཨེས། ཨེར། ཁུ། པེ། ཨོ། ཨེན། ཨེམ། ཨེལ། ཀ། ཇི། ཨི། ཨེཆ། ཇེ། ཨེཕ། ཨེ། ཌི། སི། བི། ཨ། དཔེ་ཡག་པོ། ཐུགས་རྗེ་གནང་། ཐུགས་རྗེ་གནང་། དཔེ་ཡག་པོ། དཔེ་ཡག་པོ། བཀའ་དྲིན་ཆེ། ཨ་ནི་ཨོ་ཀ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 ། ན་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 ཅི། ཀ། ཀ་ཤ། ཧྥ་རན་སི་སྐད་ལ། ཧྥ་རན་སི་སྐད་ལ། པོམ། པོམ། ཨིན་ཇིའི་སྐད་ལ། ཨ་ཕོ། དཔེ་ཡག་པོ། ཁ། ཁང་པ། ཧྥ་རན་སི་སྐད་ལ། པིཆ། ཨིན་ཇིའི་སྐད་ལ། པིཆ། པིཆ། ག། གངས་ལྗོངས། ཧྥ་རན་སི་སྐད་ལ། སེད། ཝིད། ནེས། ཧྥ་རན་སི་སྐད་ལ། ཧྥ་རན་སི་སྐད་ལ་ག་རེ། ཧྥ་རན་སི་སྐད་ལ་རྒུན་འབྲུམ་ལ་ག་རེ་རེད་པ་ལ། ག། རྒུན་འབྲུམ། དེ། རེ་ཟན། རེ་ཟན། གྲེབ། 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 ང་། ང་ག་རེ། ང་ང་ར། ད་ཡིན་ད། དེ་ག་རེ། ཀུ་ཤུ། ཧྥ་རན་སི་སྐད་ལ། པོམ། ཨིན་ཇི་སྐད་ལ། ཨ་ཕོ། དེ་ག་རེ། ཁ་སྐམ་པོ། ཧྥ་རན་སི་སྐད་ལ། ཧྥ་རན་སི་སྐད་ལ་ག་རེ། པིཆ། པེཤ། པེཤ། ཨིན་ཇི་སྐད་ལ། པིཆ། པིཆ། དཔེ་ཡག་པོ། འདི་ག་རེ་པ་ལ། ཁ། འོ་ནི་ག། རྒུན་འབྲུམ། ཧྥ་རན་སི་སྐད་ལ། ཧྥ་རན་སི་སྐད་ལ་ག་རེ། འདི་ག་རེ། ཧྥ་རན་སི་སྐད་ལ་ག་རེ། གྲེས། རེ་ཟན། རེ་ཟན། ད་འདི་ག་རེ་པ་ལ། ང་ང་ར། ཧྥ་རན་སི་སྐད་ལ། ཧྥ་རན་སི་སྐད་ལ་ག་རེ། བི་བ་ན་ན། བ་ན་ནི། བ་ན་ནི། ཅ། ཅ། ཅོག་ཙེ། ཧྥ་རན་སི་སྐད་ལ། ཏཱབ་ལོ། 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 ཏ་ཏ་ཏེ། ཏཱབ་ལོ། ན་མ་རེ། ཨ་ལེ། འདི་འདི་ཏ་ཨ་ཏེ། ཡ་ཡ་ཏ་ཡ་ཡ་ད་འདི་འདི་ག་རེ་པ་ལ། འདི་ག་རེ་པ་ལ། ཆ་ཆ་ཆ་ཆི། ཧྥ་རན་སི་སྐད་ལ། པེ་རོ་པེ། ཨོ། པེ་རོ་པེ། པེ། པེ། ཇ། ཇ་ཕོ། ད་འདི་ག་རེ། ཧྥ་རན་སི་སྐད་ལ། ཏཱས། ཏཱས་ཨ་ཏེ། དཔེ་ཡག་པོ། ཨིན་ཇི་སྐད་ལ། ཊི་ཁབ། ཊི་ཁབ། ཉ། ཉ། ཉ་ཆི། ཧྥ་རན་སི་སྐད་ལ། ལི། ལི། ཨིན་ཇི་སྐད་ལ། ལི། ཨིན་ཇི་སྐད་ལ་ག་རེ། བེཌ། བེཌ། འདི་ག་རེ་པ་ལ། འདི་ག་རེ་པ་ལ་འདི་ད་ད། ཏ། ཧྥ་རན་སི་སྐད་ལ། ནི་ཤུ་བ། ཨོ་དཔེ་ཡག་པོ། ཧྥ་རན་སི་ཨིན་ཇི་སྐད་ལ། ཧོར་སི། ཨོ་ཧོར་སི། འདི་ག་རེ་པ་ལ། ཐ། ཐ། ཐག་པ། ཐག་པ། ཨ་ནི་ཨིན་ཇི་སྐད། ནིས། ཨོ་འདུག་ཧྥ་རན་སི་སྐད་ལ་ག་རེ། ནེཕ། ཨོ་ཡ། ཧྥ་རན་སི་སྐད་ལ་ག་རེ། ཌིས། ཡ། ནེཕ། འདི་ག་རེ། ཌིས། ཨོ། ཧྥ་རན་སི་སྐད་ལ་ག་རེ་འདི། ཀོག་འདུ། ཀོག་འདུ། ཨོ། འདི་ག་རེ། ཨང་། ཐ་དར་ཆ་ཨང་ཟེ། ཨོ་ཧྥ་རན་སི་སྐད་ལ་ག་རེ། དར་ཆ་ལ། དར་ཆ། འདི་ག་རེ། ཏིས་ཀོ་ཏིས་ཀོ་ཏིས་ཀོ་པ་ལ། འདི་ག་རེ། ད་མིག་ལྟ་དང་འདི་ག་རེ་པ་ལ། ཧྥ་རན་སི་སྐད་ལ། ད། དྲ་པོ། དྲ་པོ། ཧྥ་རན་སི་ཨིན་ཇི་སྐད་ལ་ཕ་ལེག། ཕ་ལེག། འདི་ག་རེ། ན་ནེ་སོ། ཧྥ་རན་སི་སྐད་ལ། པེ་རོ་ཀེ། དཔེ་ཡག་པོ། ཨིན་ཇི་སྐད་ལ། ཨིན་ཇི་སྐད་ལ་ག་རེ། ཐ་ནོ། མ་རེད། པེ་རོཊ། པེ་རོཊ། འདི་ག་རེ། ཕ། པ། པ་ཝང་། པ་ག་རེ། པ་ཕ། པ་ཕ། ཧྥ་རན་སི་སྐད་ལ། པེ། པེ། ཨིན་ཇི་སྐད་ལ། ཐ་མ། ཕ་དར། ཕ་དར། འདི་ག་རེ། འདི་ཐོ། འདི་ག་རེ། ཕ། ཕུག་རོན། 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 ཨིན་ཇི་སྐད་ལ། ཧྥ་རན་སི་སྐད་ལ། པི་ཇོན། པི་ཇོན། ཨ་དཔེ་ཡག་པོ། འདི་ག་རེ། བ་བ་ཕྱུགས། ཧྥ་རན་སི་སྐད་ལ། ལ་ཝ་ཤི། ཨིན་ཇི་སྐད་ལ། ཁ་མོ། ཁའོ། ཁའོ། ད་འདི་ག་རེ་པ་ལ། མ། མ། མ་ག་རེ། མ། མ། མེ་ཏོག། མེ་ཏོག། ཧྥ་རན་སི་སྐད་ལ། ཕ་ལེར། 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 ཨིན་ཇི་སྐད་ལ། ཕ་ལ་ཝར། ཕ་ལ་ཝར། ཨོ་ཡ། ཙ། ཙི་ཙི། ཡ་ཙ་ག་རེ། ཙང་། ཨིན་ཇི་སྐད། ཧྥ་རན་སི་སྐད་ལ། ཨོ། ཨོ་ནི་ཡོན། ཨོ་ནི་ཡོན། ཨིན་ཇི་སྐད་ལ་ཨོ་ནི་ཡོན། ཚ་ཚ་ནུ་མ། ཧྥ་རན་སི་སྐད་ལ། ཨོ་རན་ཇི། ཨིན་ཇི་སྐད་ལ། ཨོ་ཨོ་རན་ཇི། ཨིན་ཇི་སྐད་ལ་ག་རེ། ཨོ་རན་ཇི། ཨོ་ཨོ་རན་ཇི། ཨོ་རན་ཇི། འདི་ག་རེ། This this knife. ཨོ། This this. ཝེང། ཝེང། འདི་ག་རེ་པ་ལ། ད་འདི་གོ་འདི་གོ་འདི་གོ་ད། འདི་ག་རེ། འདི་ག་རེ་པ་ལ་ད་ཡང་གོ། ཝ། འདི་འདི། ཛ། ཛ་ཏ། ཧྥ་རན་སི་སྐད་ལ། གཡུག་བཞེངས། གཡུག་བཞེངས། ཨིན་ཇི་སྐད་ལ། ཨེ་མར་ཇེན་སི། ཨེ་མར་ཇེན་སི། ཨོ་ཡ། འདི་ག་རེ་པ་ལ། ཝ། ཝ་མོ། ཧྥ་རན་སི་སྐད་ལ། ཧྥ་རན་སི་སྐད་ལ། This name, this. ཧྥ་རན་སི་སྐད་ལ་ག་རེ་ལབ་ཝ་མོ་ལ། ཧོ། རོ། རོ་ན། ཨིན་ཇི་སྐད་ལ། ཕོག་སི། ཕོག་སི། འདི་ག་རེ་པ་ལ། པ་ལ་འདི་ག་རེ། Crayon papier. འདི་ག་རེ་པ་ལ། ཤ་ཤ་ཉུ། ཁྲེ་ཡོང་། Crayon papier. ཨིན་ཇི་སྐད་ལ་ག་རེ། ད་གཙོ་བོ་དེ་ད། ཨིན་ཇི་སྐད་ལ། ཨིན་ཇི་སྐད་ལ་གཙོ་བོ་དེ་ད་ལ། ཨིན་ཇི་སྐད་ལ་ག་རེ། ཨིན་ཇི་སྐད་ལ་པེན་སིལ། པེན་སིལ། འདི་ག་རེ། ས་སམ་པ། ཧྥ་རན་སི་སྐད་ལ། ལུ། ལུ། པོང་། པོང་། ཨིན་ཇི་སྐད་ལ། བྷི་རིཇ། བྷི་རིཇ། འོ་མ། ཨ་ནི་ཧྥ་རན་སི་སྐད་ལ། ལེ། ལེ། ཨིན་ཇི་སྐད་ལ། མིལཀ། མིལཀ། འདི་ག་རེ། ཡ། ཡ་ང་། ཡང་ལ། ཡང་ང་། ཨིན་ཇི་ཧྥ་རན་སི་སྐད་ལ། ཕོམ། བུ་ཇི། བུ་ཇི། ཨིན་ཇི་སྐད་ལ། ཁན་ཌལ། ཁན་ཌལ། ནི། ཞ་ཡི་པོ། ཧྥ་རན་སི་སྐད་ལ། ཞ་པེཊ། ཡང་འདི་ཨིན་ཇི་སྐད་ལ་ར། ཧྥ་རན་སི་སྐད་ལ། ཞ་པེཊ། མ་རེད། ཧྥ་རན་སི་སྐད་ལ་ལ། མ་རེད་མ་རེད། འདི་ཞ་པེཊ། ཡ་ཡ། ཧྥ་རན་སི་སྐད་ལ་ལ། ཡི་པང་། ལ་ག་རེ། ཡི་པང་། ལ་པེང་། ལ་པེང་། ད་འདི་ག་རེ། འདི་ག་རེ་པ་ལ། ཡི་པང་། ཡ་ཡ། ཡ་པེཊ། ཨོ་ཡ་རེ་པེཊ། ཡ་པེཊ། ཡ་ཡ་འདི་ག་རེ། ད་ལོ་མ། ཧྥ་རན་སི་སྐད་ལ། ཧྥེ། ཨིན་ཇི་སྐད་ལ། ཧྥེ། ལིབ། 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 འདི་ག་རེ་པ། ཤ་ཤ་བ། ཧྥ་རན་སི་སྐད་ལ། སེ། དཔེ་ཡག་པོ། ཨིན་ཇི་སྐད་ལ། ཤ། ཌིར། ཨོ་དཔེ་ཡག་པོ། འདི་ག་རེ། ས། སུ་ཅེ། ནི་ཧྥ་རན་སི་སྐད་ལ། གོམ། གོམ། ཨིན་ཇི་སྐད་ལ། ཨི་རེ་ཟར། ཨི་རེ་ཟར། ཡ་ཡ། ད་འདི་ག་རེ། ད་དང་པོ་འདི་གོ་འདི་ཚར་མ་སོང་། འདི་ག་རེ། ཧ། ཧང་གོ། ཧྥ་རན་སི་སྐད་ལ། ཤུ་སི། ཤོ་སུ། ཤུ་སུ། ཨིན་ཇི་སྐད་ལ། ཤུ་སི། དཔེ་ཡག་པོ། འདི་ག་རེ། ཨ། ཨམ། ཨ་མ། ཨ་མ། འདི་ག་རེ། འདི་ཐོ། ཐན་ཏུ། འདི་ཐོ་འདི། འདི་ག་རེ། ཨ། ཧྥ་རན་སི་སྐད་ལ་མེར། མེར། ཨིན་ཇི་སྐད་ལ། མ་དར། མ་དར། ཡ་ཡ་ད་འདི་ག་ཁྱི་གུང་ཞབས་ཀྱུ་འགྲེང་བུ་ན་རོ། ཨ། གི་གུ་ཨི། ཨ། ཞབས་ཀྱུ་ཨུ། ཨ། འགྲེང་བུ་ཨེ། ཨ། ན་རོ་ཨོ། ཝ། དཔེ་ཡག་པོ་དཔེ་ཡག་པོ། ད་ཚར་འདུག་ད། ཨ་འདི་ཆང་ཡ་ད་ག་འདུག་ཀ་ཁ་ག་ང་། དེ་བཞིན་ད་ག་འདུག་པི་པི་བཏང་། ད་པི་པི་བཏང་། ད་འདི་ཀློག་ད་འདི་དེབ་འདི་ཀློག་ཡ་རེད་བུ་ཆུང་། ཀ་ཀ་བ། ཀ་ཉ། སྐར་མ། སྐར་མ། ཀི་ཏི། ཀི་ཏི། ཁ། ཁམ་པ། ཁ། ཁ་ཏ། ཁ་ཏ་སྐད་ག་འདྲ་ཅིག་རེད། ཀ་ཀ་ཀ། ཨོ། ཁ། ཨོ། གད་མོ། གད་མོ་ག་འདྲ་སྐད་རེད། ཨ་ཧ་ཧ་ཧ། ཨོ་འདི་ག་རེད། ཁུ། གི་ནི། ཡ། ཁུར། ཨོ་ནི། ང་། ཉེས་སྤྱོད། ཨོ། ང་། ཨོ། ང་ཅ། ཨ་མ་ཡག་ག་ལ། ཅ། ཅ་ཡི། ཅེ་རི། ཅེ་ག་འདྲ་ཅེ་རེད། ཨེ། ཨ། ད་འདི་ག་རེད། གཅིག་གཅིག་དེ་སྟོན་ད་དེ་སྟོན་གཅིག་ལ་དེ་སྟོན་ད། གཅིག་ཨོ། ད་འདི་ག་རེད། ད་འདི་ཕ། ཆ། ཐུགས་རྗེ་གནང་། འདི། ཆ། མཆོང་བ། མཆོང་བ་ག་འདྲ་མཆོང་། མཆོང་བ། མཆོང་བ་ག་འདྲ་བྱེད། དཔེ་ཡག་པོ། ད་ཚོད་མ་འདི་འདི་བྱེད། མཆོང་བ་འདི་ག་རེ། ཆ་ཏུ། འདི་ག་རེ། ཆུ། ཆུ་ག་འདྲ་བྱེད། དཔེ་ཡག་པོ། འདི། ཆ། ཇོ་མོ། ཇ། ཅི་ཞ། ཇ། ཇ། འདི་ག་རེ། ཉ། ཉན་པ། ཉ་ཤ། ཉན་པ། ཉལ། ཉན། འདི་ག་འདྲ་བྱེད་རེད། ཉལ་ཁང་། ཉལ་ཁང་། ཏ། ཏ་ཡི། དཔེ་ཡག་པོ། ཏ་ཡི། སྟག་མ། སྟག་མ། འདི། སྟག་སྟག་ག་རེ་སྐད། སྟག་སྐད་ག་འདྲ་གྱིས། འདི་ག་ཐ། ཐབ་ཀ། དཔེ་ཡག་པོ། འདི། ཐོ་བ། འདི། ཐ་མ། དཔེ་ཡག་པོ། འདི། ད། དུང་དཀར། དུང་དཀར་ག་འདྲ་བྱེད་རེད། འུ་ལན་ད། འདི་ག་རེ། དེབ། འདི་ག་རེ། དོམ་ཁྲ། འདི། ཉ། ཉ་ཤ། ནད་པ། ནད་པ། ཨ་ཡུ། འདི། འདི། ནག་པོ། ནད་པ། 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 ཨ་ཡུ། འོ་འདི། ནག་པོ། ནག་པོ། ནགས་ཚལ། ནགས་ཚལ། འདི། པ། པུས་མོ། པོ། པོ་པོ། དཔེ་ཡག་པོ། པི། ཕ། ཕ་ཝང་། ཕོ། ཕོ་པར། ཕོར་པ། བ། བུང་བ། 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 བ་ལེབ། བུ། བལ། བལ། མ། མ་ཧེ། མེ་འཁོར། མིག་འདི། ས། ས་ཡི། རྩ་བ། རྩ་བ། འདི། ས་མོ། རྩ། རྩ་བ། འདི། ཙི་ཙི། ཚ། ཚ་མི། ཚ། ཚ། འདི། ཚེར་མ། ཚེར་མ། ཚ་ཚ་ཚ། འདི། ཚ། ཚ་ན། ཚགས་པར། ཚགས་པར། ཛ། ཛ། ཛ་རི། ཛ་རི། འདི། འདི་ག་རེ། This is འདི་ག་རེ། རྫ་མ། རྫ་མ། འདི། མཛེས་མ། མཛེས་མ། འདི། བ། བ་ཁ། འདི། བ་ཤ། དཔེ་ཡག་པོ། འདི། ཞ། ཞི་མི། ཞབས་བྲོ། ཞབས་བྲོ་ག་རེ་བྱ། ཞབས་ཕྱི་ཕྱི་འོ། ཝི་ཡ་རྒྱ་མོ་ཡ་རྒྱ་མོ་ཡ། ཞབས་བྲོ་གཉིས་གཉིས་འོ། ལུས་ལ་རྒྱ་མོ་ལུས་ལ་རྒྱ་མོ་ལ། ལགས་སོ། འདི། འདི། འདི་ག་རེ་པ་ལ། ཝེ། བུ་ཆུང་འདི་ག་རེ། ཞྭ་མོ། འདི། ཟ། ཟ་ཆས། དཔེ་ཡག་པོ། ཟི་མ། ཟ་ཁང་། དཔེ་ཡག་པོ། ཨ། འུ་ཅི། འུར་རྡོ། འུར་རྡོ། ཁུ་ཆུ་ཁུ་ཆུ་ཁུ་ཏ། འདི། འུ་པ། འུ་པ་ག་རེ། འུ་ཧུ། འདི་ག་རེ། འུ་ཧུ། འོན་པ། འོན་པ། འདི། ཡ། ཡི་གོ། ཡི་གོ། འདི་ག་རེ། ཡི་སེ། ཡ། དཔེ་ཡག་པོ། འདི། ཞ། ཞི་མོ། ར་ཅོ། ར་ཅོ། འདི། ཞི་མོ། འདི། ཡུ་ཕལ། འདི། ར། ར་ཕུ། ཡི། ཡ་ཤུབ། ཨ་མོ་ཡག་ལ། ལག་ཤུབ་བྱས། འདི། ཤ། འདི་ག་རེ། ཤིང་ཏོག། འདི། ཤ་ཏ་ཅིང་། འདི། ཤེལ་དམ། དཔེ་ཡག་པོ། ཤེལ་དམ། འདི། ས། སེང་གེ། སིབ། སེར། སེར། འདི། སེའུ། ཨ་མོ་ཡག་ལ། འདི། ཧ། ཧབ་ཅི། ཧབ་ཅི་ག་རེ་བྱེད། ཨ་ཆུ། འདི། ཧ། ཧར་པོ། ཧར་པོ། འདི། ཧ་ལོ་མེ་ཏོག། འདི། ཨ། ཨ་ཅོར། ཨར་ཅོར། ཨ་ཅོར། ཨ་གཉིས་དང་པོ། འདི། ཨམ་ཅོག། ཨ་མོ་མཁས་ལ། འདི། ཇ། དཔེ་ཡག་པོ། འདི། ཕྱེ་མ་ལེབ། ཧང་སང་། འདི། ཤ། འདི་ཤིང་སྡོང་། ཤིང་སྡོང་། འདི། ཤིག། འདི་ག་རེ། འདི་ག་རེ། བུང་བ། བུང་བ། འདི། འདི་ག་རེ་པ་ལ། མེ་ཏོག། དཔེ་ཡག་པོ། འདི་ག་རེ། ཁ། ཁ་ཡ་བཏགས། ཁ་ཡ་བཏགས་ཁྱ་ཞ་ཡི་ཤི། ཝུ་ཝུ་ཝུ། འདི། ཞི་མི། ཞ་གི་གུ། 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 ཞི། ཞི། ནི་མ། མ་གི་མུ་མི། ཞི་མི། ཞི་མི་སྐད་ག་འདྲ་རྒྱག་ཉའོ་ཉའོ། འདི། ཉ། འདི། ངང་པ། ངང་པ་སྐད་ག་འདྲ་རྒྱག་ཀྭ་ཀྭ་ཀྭ། འདི། ཙི་ཙི་གཡག་མགོ། འདི། གནམ་གྲུ། ད་ག་རེ། རྫོགས་སོ། རྫོགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བརྙན་ཐུང་རྗེས་མའི་ནང་། བརྙན་ཐུང་རྗེས་ནང་། མཇལ་ཡོང་། མཇལ་ཡོང་། ག་ལེ་བཞུགས་གོ། ག་ལེ་བཞུགས་གོ། རྗེས་ལ་མཇལ་ཡོང་། རྗེས་ལ་མཇལ་ཡོང་།